ཁོང་དེ་རིང་ཉིན་གུང་རྒྱབ་ར་ས། གནམ་གཤིས་ཡག་པོ་འདུག་ད་དེ་ནས་ཏི་པལ་ཅིག་ཡིན་འགྲོ་བ་ཤ། ཤོ་ཤོ་ཤོ་ཤོ། ཅི་ག་ནི་ཡིན། དེ་ཤོག་མོ་ཊ། ཊི་པ་རོཌ་ནས་ཡར་དེ། ཇ་འཐུང་བསྡད་ས་སྐྱིད་པོ་འདུག་ད། Cafe by Mistake། ད་དེ་ལ་མིང་ཡའི་ཇོ་ཚོགས་ཁྲི་ཤི་ར། Cafe by Mistake། Cafe by Mistake, इसका मतलब क्या है भैया? क्यों ऐसा नाम रखा है? अलग है, थोड़ा अच्छा है। हाँ, यूनिक है। वापस आएगा ना, फिर टेस्ट करेगा, हैं? टेस्ट कर, मिस्टेक दे वो तो। मिस्टेक मत देना है। अच्छा वाला देना। Rain, go away, come again another day. Kunga want to play. ལོག་ག་ཀུན་དགའ་ང་ཚོ་སོང་། སྤེན་དེ་ཡ་ཅེ་ར་དེ་རིང་གཟའ་ཉི་མ་ར། ང་ཚོ་དེ་ནས་ཡ་ཊི་པ་རོཌ་ནས་ཡ་ཆང་ཆང་འགྲོ་ཡ་གི་ད་ཤིང་ནགས་ནང་ལོགས་ནས། དེ། ད་དེ་རིང་ཇེ་ཀེ་ཊི་རོ་ཅིག་གྱོན་ཁ་ཞིག་དང་ཤོག་ཀེ་ཆར་པ་དང་ཚ་ཚིས། ད་ཤི་ད་ད་པ་བཟུང་། ད་ཉི་མ་ཚ་བོ་ཉོ་འདྲ་དཔེ་འདུག་ད་ག་ཤི། ད་ལྟ་དེ་ཉི་གདུགས་གསར་པ་དེ་ཉོས་རེད་མོ། དེ་སྐད་ཡག་རེད་ཡག་རེད། རྙོག་དྲ་ཚར་ཚར་ཟེར། དངོས་གནས་རེད་ཤག་མོ། ཡག་པོ་ཁུར་ཤག་པ་ཚོང་ཁང་ཡོད་ར། ཚོང་ཁང་ད་ཚོང་ཁང་ཅི་ཉོ། ང་གཉིས་ཊི་པ་གི་ཚོང་ཁང་སྒོ་ཕྱེ་ཡོད་རེད་པས་ལབ་ལྟ་ག་འགྲོ་ཡིན་པ། དེ་རིང་གཟའ་ཉི་མ་ར། ཧ་གོ་མ་སོང་། ད་ཁྱེད་རང་ཚོ་ཧ་གོ་ཉེ་ཡང་འོ་ལ་ཤོག་ད་ལེར་ཆ་ཚར་རེད། ང་གཉིས་ལྟ་ག་འགྲོ་ཡིན་ད། སྒོ་ཕྱེ་འདོད་ལྟ་བ་ང་ཚོ། ལོ་ག་ཊི་པ་ཚོང་ཁང་ནས་ཅིག་དགོས་ཡོད་ལ། ཕ་གི་སྒོ་ཕྱེ་འདུག་ན་ཨ་ནི་ག་རེ་དགོས་ཡོད་ལབ་གོ་ཨ་ཁྱེད་རང་ཚོ་ལ། ཁྱེད་ཚོ་ཡག་པོ་བཟོ་ཡོད་འདུག་ད་ཊི་པ་རོཌ་ཁ་ཆེ། ང་དཔེ་ཡག་པོ་བཟོ་ཤག་ག་རེ། བ་སུ་ལ་འགྲོ་ས་གཅིག་དེ་ནས་ཕར་རེད་ཤག་ར། གོམ་པ་རྒྱག་འགྲོ་དེ། ཡ་འོ་ནི་ཕར་ཅིག་འགྲོ་ས་འདུག་ཊེག་སི་ཁ་ཐུག་འགྲོ་ནི། དེ་ནས་མ་དབྱིན་ཇི་དེ་འདྲ་མང་པོ་ཡོང་གི་འདུག་ག་ནས་ཡོང་གི་འདུག་གང་ལ་ཆུ་ཚོད་འདྲ་ཅིག་འདུག་དེ་ནས་ཡིན་ས་ར། དབྱིན་ཇི་དཔེ་མང་པོ་ཅིག་སླེབས་སོང་དེ་ནས་མ། ང་ཚོ་ཊི་པ་སླེབས་ད་ཊི་པ། ལོ་ག་ང་ཚོ་སོང་། གོམ་པ་རྒྱག་ནས་ཡོང་ཡིན་ར་མོ། རྙོག་དྲ་གྲངས་མ་ཤེས་སུ་འགྲོ་གི་མེད་ན་དེ་ད། དཀའ་ལས་ཁག་སི་ལ་བསྡད་ཡོད་ད་གོམ་པ་དེ། ཅི་ད་ད་མོ་ཁྱོད་རང་ཕི་ལིམ་བྱེད་བསྡད་ད། བི་ཌིའོ་རྒྱག་བསྡད་ད་ལ་ད་ད་ཡག་པོ་ ཊི་པ་ནས་ཊི་པ་ནས་གཞས་ཞིག་ཡོང་། ཨེ་ཨེ་ཙི་ཙི། ཨ་ཙི་ཙི། ཊི་པ་ནས་གཞས་སྦྱོང་ཆོག་ཆོག་ཡོད་ཀྱི་མ་རེད་ད། སུས་ལབ་ཀྱི་རེད་ཤོད་ལ། ཊི་པ་ཚང་མ་པོ་རོ་ཕེ་ཤི་ནལ་ར་ཚང་མ་ པོ་རོ་ཕེ་ཤི་ནལ་ཡིན་ན་ཚང་མ་དུས་ཚོད་བརླག་གི་ཡོད་ཀྱི་མ་རེད་ད། དུས་ཚོད་ཅིག་ད་ཁོང་གི་ཡོད་ཀྱི་མ་རེད་ད། བརླག་གི་མ་རེད་ད། ཊི་པ་སླེབས་སོང་། ཊི་པ་ལ་སླེབས་སོང་། སླེབས་སོང་། ཊི་པ་ནི་འདི། སྒོ་ཕྱེ་རེད་ཊི་པ་ཚོང་ཁང་། རེད། ཨ་ལེ། དེ་ནི་སྐད་ཆ་ཅིག་དྲིས་ཡིན་པ། ང་ཚོ་བུ་མོ་ཅིག་འདུག་ར། ཊི་པ་ཁ་ཅིག་བུ་མོ་ཅིག་ཡོད་མ་རེད་ལབ་སྟེ། དེ་ཚང་མ་དའི་ཀན་དེ། ཁ་ཅིག་ཀུ་ལོ་རེད་ཤག་ང་ཚོ་སྦེལ་ཇམ་ལ་དའི་ཀན་ན་བོད་པ་མང་པོ་ལས་ཀ་བྱེད་ཀྱི་ཡོད་རེད། ཊི་པ་ཡར་རྒྱས་ཤུགས་བཏང་ཚར་ཤག་དངོས་གནས་སྔོན་མ། སྔོན་མ་དེ་ཚོ་ཅི་ཡང་ཡོད་མ་རེད་དེ། དེ་ཚོ་དེ། ང་ཚོ་ག་ས་དེ་ཚོ་ཅི་ཡང་ཡོད་མ་རེད། དེ་ཚོ་ཡི་བེད་ཁོ་རང་འགྱུར་བ་བཏང་ཚར་ཤག་བེད་ཊི་པ་བེད་ཁོ་རང་འགྱུར་བ་བཏང་ཚར་དོ། ཨ་མ། ཊུ་སི་ཌེ་སྒོ་ཕྱེ་གི་ལ་ས། ཚོང་ཁང་ག་ཡོད་རེད་ཡིན་ད་ཅི་ད། ཚོང་ཁང་ག་ཡོད་རེད་ཡིན། ཚོང་ཁང་། ཊི་པ་ཚོང་ཁང་དོ་རེད། དེ་དོ་ཡོད་རེད། དེ། ཊི་པ་འགྱུར་བ་ཞེ་དྲག་འགྲོ་ཚར་ཤག་སྔོན་མ་དེ་ཚོ་ཡོད་མ་རེད། བེད་གསར་པ་རེད་ཤག་ད་ལོ་20་སྔོན་ལ་སྐད་ཆ་བཤད་བར་ད་ང་གཉིས་ཡང་ལོ་ག་ང་གཉིས། འོ་འདི་བུ་མོ་ཉལ་ཁང་རེད་ལ། བུ་ཉལ་ཁང་གང་ལ་ཡོད་རེད་ས། དེ་ལ་ཨོ་ཕིས་རེད། སྤྲི་པ་ཁ་ཆེ་ཨོ་ཕིས། འདི་ཚོ་དེ། སྤྲེའུ་ག་འདུག་དེ་གང་གང་ལ་སྤྲེའུ་འདུག་མོ་མཐོང་ཞིག་སྤྲེའུ་དེ་དང་ཤོས་མོ་མཐོང་གི་རེད། དེ་མཆོད་རྟེན་གཅིག་རྒྱག་འདུག་ད་མཆོད་རྟེན་དཔེ་སྙིང་རྗེ་མོ་རྒྱག་ཤག་ཨ་མ། མཆོད་རྟེན་དེ་སྙིང་རྗེ་ལ་ཀ། ཁོ་རེ་མ་རྗེས་མ་གཤིན་རྗེ་ཆོས་རྒྱལ་ལ་ཡ་རྩིས་སྤྲད་དགོས་ད། མཆོད་རྟེན་མཐོང་སོང་ཡ་ལགས་རེད། མཐོང་སོང་ན་ཁྱེད་རང་སྐོར་ར་རྒྱག་ཡིན་པས་གསུང་གི་ར། ནི། སྐོར་ར་རྒྱག་ཡིན་ཞུ་ཡ་ར་ཡ། རེད། མཆོད་མེ་ང་ནི་པར་ཤར་ད་དེ་ནང་ལོགས་མཆོད་མེ་གཉིས་པར་དཔེ་ཡག་པོ་ནི། དེ་མ་དེ་མ་ཟུ་སྐུ་ཚང་མ་བཙོག་པ་བཟོ་བར་ལོག་ག་དེ་མི་འདུག་སྐུ་གཙང་མ་རེད། ཨ་ལས་གཙང་མ་རེད་དེ། ཨ་མ། ཨ་མ་ང་གཉིས་མཆོད་རྟེན་གྱི་སྐོར་ར་རྒྱག་གོ། དེ་དེ་ནི་མ། གརལ་ཧོ་སི་ཊེལ་དེ་རེད་དེ། སྡེ་བ་སུ་ལོ་གཞན་ཤེས་ཏག་ཏག་རེད། ད་ནི་ཉི་མ་བསྡད་ནས་བསྡད་ས་ཡིན་ཟེར། ངལ་གསོ་རྒྱག་མཆོད་རྟེན་ལ་སྐོར་ར་རྒྱག་ཡ། ཞེ་ན་ལ། ཞེ་ན་ལ། སུ་དེ་ཡ་ཅེས་ལ་སྤ་བ། ཀུན་དགའ་ཡ་ཅེས། ཀུན་དགའ་ཡ་ཅེས་ཟེར་རོ། ཀུན་དགའ་ཡིན་པ་ར། སུ་ཡ་ཅེས། ཁྱོད་ལ་ཨ་ཕ་ཨ་ཕ་སུ་ཡ་ཅེས་སོ། ཀུན་དགའ་ཡ་ཅེས་སོང་། ཀུན་དགའ། ཁྱོད་རང་སྐད་ཆ་དྲིས་དང་ཨ་ཕ་ལ། ཁྱོད་རང་སྐད་ཆ་དྲིས་དང་། ཨ་ཕ། ལོ། སུ་ཡ་ཅེས། ཀུན་དགའ་ཡ་ཅེས་ཡིན་པ་ར། མ་མ་གོ་སོང་ཡ་ལ་ད། ཨ་མ་ཁུ་སེ་ད། གོ་སོང་གོ་སོང་། སྤྲི་པ་སྡིངས་ཆ་ག་ལ་ཞེ་དྲག་ཤི། ཞེ་དྲག་མེ་མེ། ཨ། ཨ་མ། ཨའོ། ཆུ་ཤ་ཤུ་ད་དེ་ལ། ཕ་ཤེ་ལ་ཡིན་པས་ཁ་ཅིག་ནི། ཨ་ཕ་ཕ་ཤེ། ཕ་ཤེ་ལ་ཨ་ལ་ཆུ་ཞེ་དྲག་རེད། ཨོ། ད་ཞེ་དྲག་ཀུན་དགའ་པར་ཕོར་མེན་སི་བྱེད་དགོས་ད་ང་གཉིས་ཕར་བཤད་ས། ཅིའུ་ལེས་ཁྲ་རོ། Help me, help me. ཆིག་ཏུ་ད་ད་ད་ཁོ་ག་ཆོད། སྐད་ཁུ་ཅིག་མ་རེད། ཁྱེད་ཞམ་པོ་ཞིག་ཡ་རེད་ཞེས་ཁྱེད་རང་ལ་ཞུ་ན་ལ། རྒྱ་གར་ལ་མོ་ཊ་ཅིག་གཏོང་ཡ་རག་སོང་ད་དེ། ཁོང་ཚོ་མོ་ཊ་དེ་ཕར་བཞག་རོགས་བྱེད་ད་ལ་སོ། ད་རྒྱ་གར་མོ་ཊ་དང་ཕ་གི་མོ་ཊ་དེ་འདྲ་གི་མ་རེད་ད། ཁོ་བཏང་ཤེས་ཀྱི་འདུག་ལྟ་གོ། ད་དེ་ཕ་གི་མོ་ཊ་འདྲ་གི་མ་རེད་ད། བཏང་ཤེས་ས་རེད་ལོ། གཅིག་པ་གཞན་པ་དེ་ཚོ་དང་གཅིག་པ་རེད། གང་ནས་འདྲ་གི་མ་རེད་མ་ཤེས། ད་དེ་མོ་ཊ་དེ་ཡོང་ཡ་ཕྱིར་ཅི་ལ་ས་ཁོ་ལ། བྲོས་དགོས་མ་རེད་ཀུན་དགའ། བྲོས་དགོས་མ་རེད། ཁོང་ཚང་མ་ཁྱེད་རང་ཚོར་བྱམས་པོ་བྱེད་ག་སླེབས་ཀྱི་འདུག་ཁྱེད་ཡག་པོ་རྐྱང་རྐྱང་རེད་ཤག་སྟེ། ཁྱེད་རྫིག་པོ་དེ་འདྲས་འདུག་ད་དེ། ཁྱི་ལ་སྐྲག་དེ་ཤི་གང་ཞིག་མོ་ནི། ད་ང་ཚོ་ལོག་འགྲོ་ཡ་ཡིན། མ་སྤྲུལ་པ་ལ་གཅིག་འཆམ་ནས། དེ་རིང་སྒོ་རྒྱག་འོ་མ་འགྲོ་ས། སྤྲུལ་པ་ཨོ་ཕི་སི་དེ་རེད་འདུག་ནས་སྒང་དེ་ཧོལ་ཡོད་ས། དེ་ལ་པི་ལ་ནིང་ཚ་མོ་འདུག་དེ་ལ། དེ་ཧིས་ཧོ་ལི་ནེས་ཀ་ཆི་ཕོ་བྲང་རེད་འདུག་ད་ཕ་གི་དེ། དེ་ཕ་གི་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཀ་ཆི་ཕོ་བྲང་སུ་དང་ཁོང་ཚོ། ཡག་པོ་བཟོས་ཤག་དེ་ང་ཚོ་Coffee by Mistake ལ་ཟེར་དེ་ལ་ངས་མ་ཡོང་དུས་བཏུང་དགོས་ལ་ཡིན་པ་ཁོ་ལ་གཅིག་ང་ཡིན་ད། ཞིམ་པོ་འདུག་ཡ་མི་འདུག་ཡ་ལབ་བ། དེ་ལ་དེ་ཞི་ན་ཚོགས་འདུག་ད་ཁོང་ཚོ་ད་འོ་ལ། དེ་མ་ཅི་ཙ་ན་ཚ་ཞིག་དེ་ཀུ་ཅག་དེ། ནི་མ་རི་ཆུ་ཆུ་རི་ཞིག Coffee by Mistake ལས་ད་ཞིམ་པོ་འདུག Coffee by Mistake ཀོ་ཕི་རེད་མི་འདུག་ཅང་ང་མོ་རེད་ཤག་མ་རེད། ཞིམ་པོ་མི་འདུག་བི་པྲ་ཅི་འཐུང་ཡ་དེ་དེ་ཙང་། འདི་ཤོག་ཞིམ་པོ་འདུག་ཨ་ཕ། ཨ་ཕ་དེ་རྫ་རེད། ཨ་ཕ་དེ་ག་དོ། ཨ་ཕ་དེ་འདུག་ར། ཨོ་ཙི། ཨ་ཕ་དེ་ཡ་ཡོད་རེད། བེ་བི་དེ་ཡ་རེད། ཨ་མ་དེ་ཡ་ཡོད་རེད། བེ་བི་དེ་ཡ་ཡོད་རེད། ཨ་ཕ་དེ་ག་འདྲ་ལྟ་གི་རེད་ཀུན་དགའ་ལ། བེ་བི་ག་འདྲ་ལྟ་གི་རེད། ཨ་མ། ཨ་མ་ཡི་དེ་འདྲ་ལྟ་གི་འདུག་ཞེ་ནོ་ལོ། ཁྱོད་རང་བེ་བི་འགྲོ་འདུག་ད་ངོ་ནས་ཁོ་ར། དེ་ལྟ་དེ་མོ་རྣམ་འགྱུར་འདྲ་མི་འདྲ་བསྟན་ཡོད་རེད། བེ་བི་དེ་འདྲ་ཟེར། ཆུང་ཆུང་དེ་ར། ཀུན་དགའ་འགྲོ་ཡོད་ས་ར། ཨ་ཕ། ཁ་སང་བེ་བི་ཆུང་ཆུང་དེ་འདྲ་ཟེར། ཡག་པོ་ཡོད་ར་ཆུང་ཆུང་དེ་ཚོ། བུ་དེ་འདུག་ལ། མིང་གི་ཏེས་དང་མིང་གི་ཁོ་ཚོ་ཞིམ་པོ་བཟོ་འདུག་ད་དེ། ད་ཅི་ཏེས་ལྟ་བ་ར། ཨ་མ་ང་དེ་མི་དགོས་ང་། ཞིམ་པོ་དེ། ཞིམ་པོ་དེ་བ། ཞིམ་པོ་དེ། འདི་འདི་འདི་འདི། མི་གི་ཞིམ་པོ་ཞིམ་པོ་ཞིག་ཡོད་ཅེ། ཨ་འདྲ་བ་འདྲ་བ་རེ་ཞིག་ཟ་ཁུང་དེ་ཚོ་ལྟ་བ་ཞིག་ན། ཞུ་ཞུ་ཨ་ལུ་པང་ར་འདྲ་ཞིག་ཞིམ་པོ་འདུག་ར་ཁོ་ཚོ། ཁོ་ཚོ་བླུག་ར། དེ་སབ་ཇི་འདྲ་བ་དེ་ཚོ་བླུག་ར་ཤེར་འགྲོ་ཞིག་དེ་དུ་རྒྱ་བ་ལ་ནི་ཡ། ཡ་ཐ་ལེ་ཟེར་ཞིག་དེ་ཞིག་འོ་མ་མ་འཐུང་ཨ་ཨ་ཕ་དེ། སུ་ལ་ལབ་དེ་ཨ་ཕ་དེ་འོ་མ་མ་འཐུང་ཟེར་ད་གིན་ནི་ལབ་དེ་ཤ། ཨ་ཕ་མ་རེད་ད། ཨ་ཕ་བིའུ་དེ། ཨ་ཕ་བིའུ་འོ་མ་འཕྲོག་ཅོ་ཅོ་དེ་ཅོ་ཅོ་དེ་རེད། བེ་བི་འོ་མ་འཕྲོག་དེ། ཅོ་ཅོ་དེ་རེད། ཅོ་ཅོ་འཕྲོག་ཟེར། ཨ་ཕ་དེ་བིའུ། མ་ཡི་འོ་ལ་འོ་ལ་མ་ཡི། ད་མོ་འདུག་མོ་གོ་ལེ། འོ་འོ་ལ་མ་ཡི། ཁོ་ར་ཁོ་ར། འོ་ལ་མི་གི་མ་ཡི་ད་མི་གི། ད་ནི་སི་ད་ང་པ། ད་དེ་ཁོ་ཚང་མ་བིས་ཀེཊ་ར་སོ་དེ། ད་ཁོ་ཚོ་ནི་ཅི་ཡོད་ད། ཁོ་ད་དཔེ་མང་པོ་ར་ཤ་མེ། བ་ར་གང་ཁི་ལེ་ཤ། ཁོ་ཡི་ར་སི། བིས་ཀེཊ་ར་སི་ཁོ་ལ། ད་ར་སི།